བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་བུ་བསྟན་འཛིན་ཆོས་དབྱངས་རེད། བསྟན་འཛིན་ཆོས་དབྱངས། བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་དབྱངས་ཡིན་ལབ། ལབ་མེད། ཡ། ཁ་ལ་མ་ཟ་དེ། རྩེད་མོ་རྩེ་ཤིག་ཨ་ནི་ད་རིང་ང་ཚོ་སློབ་གྲྭ་གུང་སེང་རེད། གཟའ་ཉི་མ་རོ། གུང་སེང་རེད། ཨ་ནི་འདི་ག་ལ་ད་རིང་དམག་མི་གི་འབུམ་ཚོགས་ད་རིང་ནས་འགོ་བཙུགས་འདུག་ད་རིང་ཉི་མ་དང་པོ་རེད་ཤག་ཨ་ནི་ད་རིང་ནས་འགོ་བཙུགས་དུས་སྐབས་སུ་ལ་ད་རིང་རྒྱལ་བ་རིན་པོ་ཆེ་ཨ་ནི་གཙུག་ལག་ཁང་ལ་མར་ཕེབས་ཀྱི་རེད་ལབ་ཟེར་ར། ཆུ་ཚོད་7་དང་སྐར་མ་45་ལ། འདི་ང་ཚོ་ད་རིང་ཆུ་ཚོད་7་པ་ནས་ཡར་ཞོགས་ཀའི་ཆུ་ཚོད་7་པ་ནས་ནང་ནས་ཐོན་ཡིན། ཡ་གི་ལ་ཆུ་ཚོད་7་དང་ཕྱེད་ཀ་ཙམ་ཅིག་སླེབས་སོང་། ཨ་ནི་འཚང་ཁ་ཞེ་དྲག་མི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ཡར་ཕེབས། ཁ་ས་གཙུག་ལག་ཁང་ལ་ཡར་ཕེབས་དུས་སྐབས་སུ་ལ་མཇལ་རག་སོང་། ཡང་མར་ཕོ་བྲང་ལ་མར་ཕེབས་དུས་སྐབས་སུ་ལ་མཇལ་རག་སོང་ར། ཨ་ནི་འོ་འདི་གི་ད་མཇལ་ཁ་དཔེ་ཡག་པོ་རག་སོང་། བསྟན་ཆོས་དབྱངས་ལ་རག་སོང་། ང་ད་བསྟན་ཆོས་དབྱངས་གཉིད་ཤོར་གི་རེད་བསམ་སོང་། གཉིད་མ་ཁུག་ཁོ་གཉིད་མ་ཁུག་ཡ་ཐབས་ཤེས་ཡོད་ད་ཡིན་པ། འོ་དེ་ཨ་ནི་ཁོ་ཏག་ཏག་ཁོ་ར་ཉལ་མ་སོང་། གཉིད་བྲོ་དེ་ཡོད་ད། ཉལ་མ་སོང་ར། ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་ཡག་པོ་མཇལ་རག་སོང་ང་ཚང་མ་ཡ། ཡ་བསྟན་ཆོས་དབྱངས་སྐར་མ་གཅིག་གོ་ཨ་མ་སྐད་བཤད་ཅོ། འོ་འདི་བྱས། ཨ་ནི་དངོས་གནས་བྱས་ན་ད་རིང་གི་གཟའ་ཉི་མ་འདི་ང་ཚོ་ག་སོ་རེད། དམག་མི་གི་འབུམ་ཚོགས་ཡིན་པ་ཧ་གོ་མ་སོང་ར་ཡ། ཁ་སང་འདི་སྔོན་གྱི་ང་བརྙན་ཐུང་བཟོ་དུས་སྐབས་སུ་ངེད་ཀྱི་བསྟན་འཛིན་དབྱངས་སྒྲོན་གྱི་སྐྱེས་སྐར་སྲུང་བརྩི་བྱས་ར་ཡ་མ་ར། འདི་གི་གཟའ་ཉི་མ་དེ་ལ་ང་ཚོ་འཆམ་འཆམ་བྱས། ཨ་ནི་ཁ་ལག་ཞིམ་པོ་ཅིག་ཟ་ལབ་ནས་འོ་འདི་འདྲས་ལབ་ས་ངེད་ཀྱི་བརྙན་ཐུང་ནང་ལ། ད་རིང་ཏག་ཏག་ཁོ་ར་ད་ག་སོ་རེད། གཙུག་ལག་ཁང་ལ་རྒྱལ་བ་རིན་པོ་ཆེ་དཔེ་ཡག་པོ་མཇལ་རག་སོང་། འདི་ག་ལ་ད་རིང་ཞོགས་ཀའི་ཇ་དང་འབྲས་སིལ་གནང་སོང་། འདིའི་རྗེས་ལ་ཉིན་གུང་ཨ་ནི་ཁ་ལག་དཔེ་ཞིམ་པོ་སྤྲད། ཨ་མ་འབྲས་བྱས། ཀྲིན་མོ་བྱས། ཚལ་ད་ལི་བྱས། ཚལ་བྱས། ཨ་ནི་པུ་ཏིང་བྱས། ཨ་ནི་ཆུ་དང་ཇུས་དང་ད་མང་དྲགས་འདུག་ར། འོ་འདི་གའི་ཚང་མ་ཨ་ནི་ཕ་ནས་ཡང་ཁ་ལག་ཉིན་གུང་ཁ་ལག་ཕ་ནས་རག་སོང་། ཨ་ནི་ཁ་ལག་འདི་གའི་ཚང་མ་ཡོད་བྲོ་བ་ཆེན་པོ་འདུག་ཁ་ལག་བྲོ་བ་ཆེ་དྲགས། ཨ་ནི་ང་ཚོ་ཉིན་གུང་ཁ་ལག་འདི་ཕ་གི་རང་དབྱངས་སྒྲོན་དང་ང་ཚང་མ་ཕ་གི་རང་ཟ་ཤོག་ལ། ཆུ་ཚོད་11་ཕྱེད་ཀ་ལ་ཁ་ལག་བཏང་ས། ཨ་ནི་འདི་ཕ་གི་གཙུག་ལག་ཁང་ལ་ཁ་ལག་སྔ་པོ་བཏང་གི་འདུག་ཨ་ནི་ཆུ་ཚོད་11་ཕྱེད་ཀ་ལ་ཁ་ལག་ཕ་གི་ལ་ཟ་ཡིན་པ། ང་ཚོ་ཞོགས་ཀའི་ཁ་ལག་ཟ་མ་ཟ་ནས་འགྲོ། ཡ་གི་སླེབས་ནས་ཇ་དང་འབྲས་སིལ་ཟ་ར། ཨ་ནི་འདི་གི་ཕ་གི་རང་ལ་ཉིན་གུང་ཁ་ལག་ཡོད་ཞིམ་པོ་བྱུང་ཟེར། འོ་ནས་ཟ། ཨ་འདི་ནས་འབུམ་ཚོགས་ལ་ཞལ་འདེབས་རྒྱག་ཡ་རེད། ཨ་ནི་ཚོགས་ཉོས་ནས་བཞག་ཡ་རེད། འདི་གའི་ཚང་མ་དཔེ་ཡག་པོ་བྱུང་ས་ད་རིང་ཡ། ཨ་ནི་མཆོད་མཇལ་བྱས་རག་སོང་། བསྟན་ཆོས་ང་ཚང་མ་ཡ། ད་རིང་ང་ཚོ་ཡུན་རིང་པོ་རྗེས་ལ་ཕྱི་ལོགས་ཐོན་ར། ང་ཚོ་ལ་ན་ང་ད་ཡུན་རིང་པོ་རྗེས་ལ་ཁྲོམ་ལ་ཐོན་རག་ས་ཕྱི་ལོགས་ལ། ཨ་ནི་དཔེ་སྐྱིད་པོ་བྱུང་། འདི་ག་ལ་ད་དུང་ཨ་ནི་ཕྱི་ལོགས་ཐོན་ཡ་མ་ཟད་རྒྱལ་བ་རིན་པོ་ཆེ་དཔེ་ཡག་པོ་མཇལ་རག་ས་ཡ། དུས་ཚོད་འདི་དཔེ་སྐྱིད་པོ་ར་བྱུང་སོང་ང་ཚོ་ཡ། ང་ཚོ་ང་བྱས་ང་ཚོ་དགེ་རྒན་ལས་བྱེད་གཉིས་མཉམ་དུ་འགྲོ། ཨ་ནི་རྒན་ཉི་མ་ཡང་ཡོད། ང་ཚོ་ཚང་མ་མཉམ་དུ་འགྲོ་ཡིན་པ། ཕ་གི་ལ་གཙུག་ལག་ཁང་འགྲོ། འདིའི་རྗེས་ལ་དེང་སང་འདི་མེག་ལོར་ལ་ཨ་ནི་མེ་ལ་འགྲོ་དེ་དང་མེ་ལ་ཅིག་ཚུགས་ཤག་ད་མེག་ལོར་གྱི་མེ་ལ་ལ་ཁྲོམ་འདུས་ཤིག་འདུག་རྒྱ་གར་གྱི་ཁྲོམ་འདུས། ཅ་ལག་འདྲ་མི་འདྲ་བཙོང་གི་འདུག་འོ་འདི་ལ་ཅིག་སྐོར་ར་རྒྱག་ཕྱིན་ཡིན་པ། ཨ་མ་ཐང་ཡོད་ཆེ་གོམ་པ་རྒྱག་འགྲོ་ར། འདི་ཡ་ཨ་པ་ཏི་སི་ཝི་གི་ལམ་ཁ་ཡ། དེ་ནས་ཡ་ལམ་ཁ་ཚང་མ་ལ་ཨ་ནི་མེ་ལ་ཚུགས་འདུག་ཡ། འདི་ཁ་རེ་ཁྲོམ་སྟོན་འདུག་དེ་ནས་ཡ་ཚང་མ་ལ་ཨ་ནི་བོད་པའི་གི་ཁྲོམ་ཁ་སོ་རེ་ལ་བིང་དང་མོག་མོག་དང་སྣུམ་འདྲ་ཕ་ལེ་དང་ཨ་ནི་དཔེ་ཡོང་གི་འདུག་ད་ང་ཚོ་ཁ་ལག་རྒྱག་རྩིས་ས་སླེབས་ར་ཡ། ཕ་ནས་འདིའི་རྗེས་ལ་ཤར་རྒྱག་ཁྲོམ་འདུས་འགྲོ་ར། ཞིམ་མདོག་ཁ་པོ་འདྲ་དཔེ་ཡོང་གི་འདུག་ད་ར། སྣུམ་འདྲ་ཕ་ལེ་དང་ཨ་ནི་ཞོག་ཁོག་འདུག་ཨ་ནི་ཁ་ས་དེ་ནས་ཡར་འགྲོ་ནས་ལ་བིང་འདུག་སོན་ལ་བིང་འདུག་ཨ་ནི་གྲང་ཐུག་འདུག་ད་ག་ཚོད་དགོས་དགོས་ཟེར་འདུག་ཟེར་ཡ། ཡིན་ནའི་ཅ་ལག་ཙག་ཙིག་ཁ་ཤས་ཤིག་ཉོས་ཡོད། ངས་ཅིག་སྟོན་འོང་ད། ད་ལྟ་ངས་ཅ་ལག་ག་རེ་ཉོས་འདུག་དེ་སྐུ་ད་བསྟན་འཛིན་ཆོས་དབྱངས་འདི་དེང་སང་འདི་ཡར་ཆེར་ཆེར་འགྲོ་ར། དེ་ཚོ་ཅི་མི་འདུག་ཡ། དེ་སུ་གུ་དེ་ཡ་ཁྱེད་རང་། ངེད་ཀྱི་ཅ་ལག་ག་རེ་ཉོས་ལབ་པ་དང་ཤོས་ཁོ་རང་འོང་ད་གཙུག་ལག་ཁང་ལ་ཡོད་གྲང་མོ་གནམ་གཤིས་གྲང་དེ་སྟོན་སོང་ར་ཡ། ཨ་ནི་ཁ་ས་གྲང་མོ་གྲང་མོ་སྟོན་ར། ཁོ་ར་སྙིང་རྗེ། རྐང་སོར་ཕྱུག་པོ་གྱོན་ཡོད་ར། རྐང་སོར་ཕྱུག་པོ་གྱོན་ནང་ལོགས་ད་ངེད་ཀྱི་འདི་གཡོལ་བ་ད་ཁོ་རང་དགུན་ཆུ་གན་ཇི་ཅིག་བྱས་འདི་སྒང་ལ་དེ་ཐར་མལ་འདི་གྱོན་ཡོད་ར། འདི་སྒང་ལ་ཡང་སྐྱོ་སོ་ར་ཅིག་གྱོན་ཡོད་ར་ཡ། ཨ་ནི་དྲོ་ཡོད་ད། ཨ་ནི་གོས་ཐུང་སྤུ་ཡོད་རྒྱུ་གྱོན་ཡོད་པ་ངེད་ཀྱི། ཨ་ནི་རྐང་སོར་ཀྲབ་ཀྲབ་འདི་ཆགས་འདུག་ད་སྙིང་རྗེ་ཁོ་ཡ། ཨ་ནི་མེ་ལ་ནས་ངེད་ཀྱི་འདི་ཉོས་ཡིན་པ། རྐང་སོར་ཉོས་ཡིན་ཁོ་ལ་ཡ། རྐང་སོར་མཐུག་པོ་མཐུག་པོ་ཉོས། སྒོར་མོ་104་རག་སོང་ཡ། གཅིག་ད་ངས་ད་ག་རང་ལ་གཡོལ་བཞག་ཡིན་པ། ཨ་ནི་གཅིག་ད་ག་རང་གཡོལ་ཡིན་ར། འདི་ད་འདི་གཡོལ་སྐྱོ་གོ་འདིར་ད། འདི་ད་གིན་གཡོལ་ཡིན་ར་ཁོ་ལ། མཐུག་པོ་མཐུག་པོ་རེད་ཤག་འདི་གསུམ་འདི་ཉོས། སྒོར་མོ་103་རག་སོང་། གཅིག་གཉིས་གསུམ། དཔེ་མཐུག་པོ་ཡག་པོ། ང་104་རག་གསུམ་རག་སོང་དེ་བཞིན། གཅིག་ཁོ་རང་རྐང་སོར་ཀྲབ་ཀྲབ་གྱོན་ཡོད་ར། ནང་ནས་འོ་དེ་ག་ལ་ངས་གཡོལ་བཞག་ཡིན་པ། ཡ་ཡ་ལ་ང་བས་བུ་ཆུང་། ཡ། ཡ། ཡ་ད་དེར་རྩེད་མོ་རྩེ་ཁྱེད་རང་། ཨ་ནི་ད་ཅ་ལག་གཞན་པ་ག་རེ་ཉོས་རེད་ངེད་ཀྱི། ཨོ་འདི་ངས་བསྟན་ཆོས་ལ་ར་སྒོར་མོ་102་རེད་ལ་ཟེར་ཡ། ད་དེ་ཡག་པོ་ཡོད་ན་མེད་ན་གང་ཤེས། ད་ནམ་རྒྱུན་གྱི་གཡོལ་ད་དེ་རྒྱུ་ཆ་ཁ་ཁ་ཡིན་ན་མེད་ན་ཧ་མ་སོང་། ཁ་སང་ཉི་མ་ང་སྔོན་ལ་ཨེ་འདྲ་རོ་ཅིག་སྤྲད་སོང་ལ་ཟ་ཡ། འོ་འདི་ད་འདི་རྒྱུ་ཆ་མིག་ལྟ་ན་ནི་འདྲ་བོ་རོ་ཞིག་འདུག་ར། ཡིན་ན་ཡང་སྒོར་མོ་8ལ་གཉིས་ལ་ར་གཅིག་ལ་སྒོར་མོ་50ལ་ར་ཡང་འདི་ག་ལ་རེད། རྒྱུ་ཆ་དེ་ཁྱད་པར་ཡོད་ཀྱི་ར་ཡ། འོ་ནི་ངས་ད་ག་ཅིག་ལྟ་ཚོད་ལྟ་ཡ་ཞིག་དེ་ཉོས་བཞག་ཡིན་པ་ཁོ་ལ། ཡང་བརྗེ་ལེན་རྒྱག་རོགས་བྱོས། ཧ་ད་འདི་ལས་ཁོ་རང་སའི་ཛི་དེ་ཆེ་ཡ་རེད་དེ་ཡ། ད་ལྟ་ནམ་རྒྱུན་གྱོན་ཡ་ལས་ཡ། སའི་ཛི་དེ་ཆེ་ད་ང་ཚོ་དགུན་ཁ་གནམ་གཤིས་གྲང་མོ་སླེབས་འགྲོ་ཡོད་ར། ཡང་འོ་དེ་གི་ཡང་ཅིག་གོས་ཐུང་ནང་ལ་འདི་རོ་གྱོན་རོགས་བྱོས་ཡ། དེ་གཉིས་ཉོས་སྒོར་མོ་50་50ཞེ་ར་མེ་ལ་ལ། འོ་དེ་གཉིས་ཉོས་ཡིན་ཁོ་རང་ལ། ཨ་ནི་རྐང་སུ་ཉོས་ཡིན། ད་རྐང་སུ་ད་དབྱངས་སྒྲོན་ང་གཉིས་ལ་ཡ། སྒོར་མོ་104ཞིག་རག་གི་འདུག་དབྱངས་སྒྲོན་ང་གཉིས་ང་ཚོ་གསུམ་ཀ་ལ་ཉོས། བསྟན་ཆོས་ཡང་ང་ཚོ་གསུམ་ཀ་ལ་ཉོས། འདི་གཅིག་འདི་ཉོས། དེ་ངོ་བསྟན་ཆོས་ཡང་ཆེ་བསྟན་ཆོས་ཡང་གི་ཁ་ལག་བཟོས་ས་ཡ། དེང་སང་ཁོ་ཁ་ལག་བཟོ་གོ་ར། ངའི་ནང་ལ་སྣོད་ཚང་མ་ཆེན་པོ་རྐྱང་རེད་ཡ་ཡ། ཨ་ནི་འོ་དེ་དབྱངས་སྒྲོན་སྐད་རྒྱག་འདུག་སྣོད་ཆས་སྤྲད་ར། བསྟན་ཆོས་ཡང་གི་ཁ་ལག་གཅིག་བཟོས་ལ་ཁ་ལག་ཉུང་ཉུང་ཅིག་ལ་སྣོད་ཆས་ཆེན་པོ་ཞིག་འགྲོ་འདུག་ལབ་ད། ངས་དེ་ཆུང་ཆུང་ཞིག་ཉོས་ཡ། ཆུང་ཆུང་ཞིག་ཉོས་ཡིན་ཁ་ལག་བཟོས་ས་སྤྲད་བདེ་པོ། འདི་ཆ་ས། ཨ་ནི་འདི། ཨོའི། ཨོའི་ཨོའི་ཨོའི་ཨོའི། ད་ཨ་མ་ཁྱེད་རང་ལ་ག་རེ་ཉོས་འདུག་ད། དེང་སང་ཁོ་སྐྲ་རིང་པོ་ཆགས་ལ་ལོ་གཅིག་བར་དུ་སྐྲ་གཏུབ་ཡོད་མ་ར། ཨ་ནི་འོ་དེ་ངས་འགྱིག་ཐག་ཉོས་ཡིན་པ། འགྱིག་ཐག་དེ། ཁོ་སྐྲ་བསྡམ་ཡས་ཆེད་དུ་ཡ། འགྱིག་ཐག་དེ་ཡག་རེད་ཡ། འོ་དེ་འགྱིག་ཐག་དེ་ཉོས་ཡིན་ཁོ་རང་སྐྲ་བསྡམ་ཡས་ཆེད་དུ། ནང་ལ་སྡེར་མ་ཆུང་ཆུང་ཉོས། ང་ཁ་སང་ཉི་མ་ཨ་ནི་འགྱིག་ནང་ལ་ཁ་ལག་ཟས་ཚང་མ་ངེད་ཀྱིས་བརྩམས་བཞག་ཡིན་པ་ཡ། ང་ནང་ལ་ཚང་མ་སི་ཊིལ་གྱི་རེད། སི་ཊིལ་གྱི་སྡེར་མ་ཆེན་པོ་ཡོད་རེད་ཡ། ངས་འགྱིག་དེ་གའི་ཞེ་དྲག་བེད་སྤྱོད་བྱེད་ཀྱི་མེད། ཡིན་ནའི་ད་སྡེར་མ་ཆུང་བ་བརྗོད་ར། སྡེར་མ་ཆུང་བ་དེ་ངེད་ཀྱི་འགྱིག་དེ་ཁ་ཤས་ལྷག་འདུག་ཁ་ལག་ཚ་བོ་འགྲོ་བླུགས་ན། འགྱིག་དེ་ཚོ་རིང་མོ་དེ་ཚོ་ཚང་མ་ཟུག་ཨ་ནི་དེ་པགས་པ་རོ་ཞིག་བུད་ཡོང་གི་འདུག་ཞེད་སྣང་ཚ་བོ་རེད། འོ་དེ་ཨ་ནི་ང་དེ་ཁ་སང་ནས་ང་ཨེ་འདྲས་ཉོ་དགོས་བསམ་ཟེར་ར། ད་རིང་རག་སོང་མེ་ལ་ལ། སྒོར་མོ་103རེད་ཤག་སྒོར་མོ་200གི་དྲུག་ཉོས་ཡིན་པ་དེ་དཔེ་ཡག་པོ་འདུག་ཡང་རྒྱུ་ཆ་མ་འདྲ་མ་འདྲ་འདུག་ད་ཡང་ང་རྒྱུ་ཆ་ཏིས་ཕ་གི་ཡོད་རྒྱུ་ནང་ནས་ཏིས་ཡག་ག་དེ་ཉོས་ཡིན་པ། ངེད་ཀྱི་ཅིག་ཚལ་ཟ་ས་དང་ཡང་སྒོ་ང་ཟ་ས་དང་ཅིག་རིགས་ཡ། ང་དེ་ཡག་པོ་འདུག་སའི་ཛི་དེ་ག་སི་དེ་ཆེ་ཆུང་ཏག་ཏག་འདུག་འོ་དེ་དྲུག་ཉོས་ཡིན་ངེད་ཀྱི་ཡ། ཨ་ནི་ག་རེ་ཉོས་རེད་བསྟན་ཆོས། ཨ་ནི་འདི་ང་རང་ལ་འགྱིག་ཐག་ཉོས་ཡིན་པ། བསྟན་ཆོས་བསྟན་འཛིན་དབྱངས་སྒྲོན་ང་གཉིས་ལ་འགྱིག་ཐག་ཉོས་རེད། ཨ་ནི་ག་རེ་ཉོས་རེད་བསྟན་འཛིན་ཆོས་ང་ཚོ། མཉེ་ཤུབས་ཉོས་རེད། སྔས་མགོ་ཆུང་ཆུང་གི་མཉེ་ཤུབས། སྒོར་མོ་300རེད་ཤག་ཡ། ནང་ལོགས་ལ་རྐང་ག་ཚོད། གཅིག་གཉིས་གསུམ་བཞི་ལྔ་འདུག་ལྔ། སྔས་མགོ་ཆུང་བ་གི་མཉེ་ཤུབས་ཅིག་ཉོས་ཡིན་པ། ཀོ་ཊོན་རེད་ལ་ཡག་པོ་རུ་ཤོག་འོ་དེ་ཉོས། ད་ག་རེ་མེ་ལ་ནས་ཉོས་རྒྱུ་ང་ཚོ་ཅ་ལག་ཨ་ནི་ཇེ་ལེ་པི་ཉོས་ཡ། ཇེ་ལེ་པི་ཟ་སྙིང་ཡོད་འགྲོ་སོང་ད། ཨ་མ་ཚ་བོ་ཚ་བོ་ཡ། ཇེ་ལེ་པི་ཏོག་ཙམ་ཉོས་ཡིན་པ། ད་ག་རེད། ད་རིང་ཉིན་མོ་འདི་དཔེ་སྐྱིད་པོ་བྱུང་སོང་། ང་ཚོ་ཕྱི་ལོགས་འགྲོ། ཨ་ནི་འདི་རྗེས་ལ་ཨ་ནི་ང་ཚོ་ཤར་རྒྱག་དེ་ལ་འགྲོ་ཡིན། ག་རེ་ཟ། ཇི་མི་ཨི་ཊ་ལི་ཡན། ཇི་མི་ཨི་ཊ་ལི་ཡན་མ་རེད། ཇི་མིས་ཀི་ཅན། ག་རེ། ཇི་མིས་ཀི་ཅན་ཡིན་ས་རེད། ག་རེ་མིང་གོ་དྲི་མ་ཅི་བྱ། ག་རེ་ཡང་འདྲེ། ཇི་མིས་ཀེ་ཧྥེ་རེད། འདི་ཡང་ད་མེག་ཌོ་ནལ་གི་ཡས་དེ་དོ་ཡ་འདི་ལ། ཨ་ནི་ང་ཚོ་འོ་འདི་ལ་དབྱངས་སྒྲོན་ལ་དེ་དབྱངས་སྒྲོན་ང་ཚང་མ་རྒན་ལགས་ང་ཚང་མ་མཉམ་དུ་ཏོག་ཙམ་ངལ་གསོ་བརྒྱབ། མེ་ལ་ཚ་ནི་ཚུར་སླེབས་ར། ཏོག་ཙམ་ངལ་གསོ་བརྒྱབ། ཨ་ནི་དེ་ལ་ང་ཚོ་ཇ་འདྲ་ཞིག་འཐུང་། ཅིག་ཙག་ཙིག་ཏོག་ཙེ་འདྲ་ཅིག་ཟ་ཕྱིན་པ། ཨ་ནི་སྐྱིད་པོ་བྱུང་སོང་། དེ་ནས་མར་ཤར་རྒྱག་ལོག་ཡོང་རེད། ད་ལྟ་སླེབས་ཚར་སོང་། ང་ཚོ་ཡ་མར་སླེབས་དུས་ཁོ་དུག་ལོག་འཛུལ་པ་ཡིན་པ། སྙིང་རྗེ། མཐུག་པོ་མཐུག་པོ་ཡོད། ནང་ལོགས་འདི་གྱོན་དོ། འདི་ནང་ལོགས་ལ་ཅིག་ཡོད་ད་ར། འདི་དོ་འདི་ཟིང་རྒྱ་དེ་འདི་སྒང་ལ་ཁོ་སོ་ར་འདི་ཡོད་རེད་ཡ། ཨ་ནི་ཚང་མ་ཚིག་ནས་ཡ་ཁོ་ཨ་ནི་ངའི་གོས་ཐུང་དེ་ཏོག་ཙམ་ཕུད་ནས་བཞག་བཞིན་པ་ཁོ། ཨ་ནི་དེ་ཁོ་གོས་ཐུང་ཕུད་ནས་མ་རང་མ་བསྡད་དེ་ཡོད་རེད། ཧ་པན་གྱོན་ཡོད་མ་རེད་བསྟན་འཛིན་ཆོས་དབྱངས། ཧ་པན་གྱོན་ཡོད་མ་རེད་བསྟན་འཛིན་ཆོས་དབྱངས། ཨ་ཡ། ཨ་ཡ། འོ་འདི། ད་ག་རེད། ད་རིང་གི་ཉིན་མོ་འདི་དཔེ་སྐྱིད་པོ་བྱུང་སོང་། ལགས་སོ། ཨ་ནི་ད་བརྙན་ཐུང་འདི་ད་ག་རང་ཅིག་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཡ་དུ་ཁོ་གཉིས་ཚེ་བསྟན་ཆོས། བསྟན་འཛིན་ཆོས་དབྱངས། ཝེ། ངས་དེ་སི་ར་གཉིས་ཚེ་ཤི། རང་ཅག་གཉིས་རང་ཅག་གཉིས། འདྲ། ཨོ་ད་ང་ཚོ་མེ་ལ་ལ་འགྲོ་ནས་ཁྲོམ་འདུས་ལ་འགྲོ་ནས་ཐང་ཆད་ས། ད་རིང་ཁ་ལག་ཞིམ་པོ་ཅིག་ཟ་ཡ་གི་འཆར་གཞི་རེད་ད་ར། ཨ་ནི་ཁ་ལག་ཞིམ་པོ་འདི་ང་ཚོ་གཙུག་ལག་ཁང་ལ་རག་སོང་ད་རིང་། ཨ་ནི་གཙུག་ལག་ཁང་ལ་རག་ས་འདི་ང་ཚོ་དབྱངས་སྒྲོན་གྱི་སྐྱེས་སྐར་ར། ཨ་ནི་སྤྲི་གོར་འདི་དགོས་ལ་སོ་ར། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཉ་ཅིག་འདྲ་ཟ་ད། ཁོ་ཚོ་ཕ་ཡི་དེ་སྐད་ཚིག་རོགས་ཁོ་ཚོ། ང་ཚོ། ཡ། སྐད་གྲགས་ཆེ་ཤོས་དྷ་རམ་ས་ལ་ཡོད་ན་མེད་ན་ཧ་ནི་ཇིན་ཇར་ལེ་མོན་ཊི། ཨ་ནི་བསྟན་འཛིན་ཆོས་དབྱངས་དེ་ལ་བསྡད་བསྡད་རེད། བསྟན་འཛིན་ཆོས་དབྱངས། ད་ལྟ་རང་འོ་མ་བཏུང་རེད། མེ་ལ་གང་ཚ་སྐོར་ར་རྒྱག་རེད་གཉིད་ཁུག་ནི། ད་ང་སྐྲ་བེང་གོ་ག་ལེ་ག་ལེ་བེང་གོ་འདི་ག་ཆ་ས་སྐྲ་འདི། ཁ་སང་སྐྲ་མེད་པ་དཀའ་ཉེ་ད་ནི་ཡང་སྐྲ་སྐྱེས་ནས་དཀའ་ཉེ།